ཨོ་བོད་རིགས་སྤུན་ཟླ་ཚོ། ང་རོགས་པ་བྱེད་ད་ལྷན་རྒྱས་ཚོ། ངའི་བཟའ་ཟླ་ང་བསད་ག་ལི་གི་ད་རིང་། མདང་དགོང་ང་སྐད་ཆ་དྲིས་ཙང་མོ་གིས་ང་ལ་བརྩེ་བ་མང་ལོས་ལ། ངའི་སྙིང་ངོགས་ནས་ལྟ་ད། ཁྱོད་རང་མིང་གང་ཟག་བྲིས་ཤེས་ལ་ག་ཆེན་པོ། ད་རིང་མོ་ངའི་སྙིང་ངོགས་ལ་བྲིས་ཀྱི་ནི་ང་རོགས་པ་བྱེད་ད་བོད་རིགས་སྤུན་ཟླ་ཚོ། ཨོ་བོད་རིགས་སྤུན་ཟླ་ཡོངས་ལ་དུས་གསུམ་བདེ་ལེགས། ཡང་བསྐྱར་མཇལ་བར་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ། ཡ་ལྷན་རྒྱས་བསམ་གྱི་ད་རིང་ང་གཅིག་པུ་ཁ་ཅིག་ན་བསམ་གི་རེད། ང་གཅིག་པུ་མིན་འདུག་ངའི་བཟའ་ཟླ་དེ་ཡོད་ཅེས་ལྷན་རྒྱས་ཚོ། དུས་གསུམ་བདེ་ལེགས་ཞེས་ནས་ཞུས་ཡོད་དོ། ལྷན་རྒྱས་ཚང་མ་ལ་ཡང་བསྐྱར་བསྐྱར་དུ་མཇལ་བའི་ཟླ་བ་བོར་མི་བརྩེ་བ་ནང་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་མང་པོ་ཡོད་དོ་ལྷན་རྒྱས་ཚོ། ད་ཨེ་སྐྱིད་པོ་འདུག་ཆེ་ཡིན་ད་ད་རིང་དོ། མོ་ད་རི་ག་ལ་འཛེག་ལེན་ཤོར་ཤོར་ཞིག་ཁ་འཛིང་ནི་དོ། གངས་རིན་པོ་ཆེ་ག་ལ་མཇལ་དགོས་ཨེ་ཅོ་ད་གངས་རིན་པོ་ཆེ་ག་ལ་མཇལ་ཐུབ་མ་སོང་ང་ཚོ་ལྷན་རྒྱས་ཚོས་ཁ་འཛིང་བི་ཇ་རྒྱག་མ་ཐུབ་ད་བྱས་ཙང་ང་རང་ཚོ་དུས་ནང་ཁྲིད་དེ་ལས་གངས་རིན་པོ་ཆེ་འདྲ་བོ་ཞིག་མཇལ་རེད་འདུག་འདི་མཇལ་ཁ་འགྲོ་དེ་ཡོད་དེར་ལྷན་རྒྱས་ཚོ། བྱས་ཙང་ང་ཚོ་ཅག་ལ་མུ་མཐུད་ནས་ཞུ་རོགས་བྱེད་ཡིན་ཕྱིན་སྤྱི་བཏང་ནི་སྔོན་མ་བརྙན་ཐུང་ཅིག་ནང་ལ་སྟོན་ད་སྟོན་ཡོད་རེད། དེ་ནས་ཡག་པོ་མཐོང་ཡོད་ས་མ་རེད། ལྷན་རྒྱས་ཚོ་ཡག་པོ་གཟིགས་ཡོད་ས་མ་རེད། ད་རིང་སྒོ་ནས་བསྐྱར་དུ་སྟོན་ཡིན་བྱས་ཡིན། ང་ཚོ་ཅག་ལ་མུ་མཐུད་ནས་ཞུ་རོགས་བྱེད་ལྷན་རྒྱས་ཚོ། འོ་ལགས་སོ། འོ་ལྷན་རྒྱས་ཚོ་ད་མདང་དགོང་ང་ཚོ་དེ་ལོས་ར་རླུང་བུ་དཔེ་ཞིམ་ཚོ་རྒྱས་སོ་ར། ད་ལོ་མ་གང་ཚ་མ་བཀོག་ནས་དགོང་ཇོ་དེ་མི་གཅིག་ལེན་གཙང་མ་བཟོ་བ་ལེན་པ་འགྲོ་ད་ད། ཤིང་སྡོང་ལོ་མ་གང་ཚ་མ་བཀོག་བཞག་ཞིག་ལྷན་རྒྱས་ཚོ་ད། འོ་ཡ། ད་ཚང་མ་ཁྱེད་རྗེས་ནང་ཞེ་མ་ང་དེ་ཕྱེ་མ་ཆག་གོ་བསམ་ཚོ། ད་ནི་དགོང་ཁའི་མྱང་ཞུས་ལེ་རེ་ཤོ་ཅེ། ད་དེ་ངའི་བཟའ་ཟླ་དེ་དོ་ངའི་བཟའ་ཟླ་གྲོགས་མོ་རེད། ད་མོ་དེ་སྙིང་རྗེ། རྒྱུག་པ་ཁྱེར་ནས་མོ་འདི་ནས་དོ་སེམས་ཅན་ནི་ཞུ་ཡས་ཡིན་ལ་སྐོར་ད་དེ། ཚེ་ནི་གང་ཡིན་འདི་ནས་འགྲོ་ནི་དོ། ད་དེ། མོ་ད་ལྟ་གདོང་པ་སྟོན་གྱི་མེད་ས། སབ་སི་ཀ་རའི་བར་10K་སླེབས་ན་གདོང་པ་སྟོན་ཡས་ཡིན་ས་ང་ཚོ་ནང་ལ། ད་ལྟ་སྟོན་ཡས་མེད་ས་ནི་འོན་ཏེ་ཡིན་ལྷན་རྒྱས་ཚོ་སྐུ་མཁྱེན་རྒྱབ་སྐྱོར་གང་མང་མང་གནང་རོགས་བྱས་ལ་མོ་གདོང་པ་སྟོན་ཡས་ལ། འོ་ལགས་སོ་ཅ་ཨར་ཨར་ཁུ་ཅོ་ཞུ་ནའུ་ཞུ་དུ་དེ་མོ། འོ་ལགས་སོ་དེ། ཤོག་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 མ་རེད་ད་ཤོག་ཅེ་ཅེ། མོ་གི་ཕོ་ལོ་ཝར་ཡོད་རྒྱུ་ཚང་མ་དེ། བཀྲ་ཤིས་བདེ་ལེགས་མང་པོ་ཡོད་ལ་ད་མོ་གི། འོ་འདི་ལགས་སོ་ཅེ། འོ་ལགས་སོ། ད་དང་པོ་དེ་ཧྥ་རན་སི་ལ་ཁོང་ཚོ་རླུང་བུ་དང་ཆུ་ལོག་དང་འདྲ་མ་འདྲ་རྒྱག་ནི། ཁོང་ཚོ་ནང་ཚང་མ་དེད་སོང་། ད་ད་རིང་ང་དང་བཟའ་ཟླ་གཉིས་དེ་གནས་ཚང་གཡར་ག་འགྲོ་དེ་མི་ནང་ལ། ད་ནང་མེད་ཅ་ལག་ཡི་ད་ཁྱེར་གཞན་པ་པོར་ཆུ་དེད་ནི་མི་འདུག་ད་དེ། ད་དེ་ནི་ཨ་ཚེ་ག་འགྲོ་དེ་ཤིང་ནགས་ཀྱི་ལ་གུར་ཕུབ་ས་ག་བ་འདུག་ད་སྒོ་ནས་སྔོན་མ་སྐྱབས་བཅོལ་ལུས་དུས་རང་ཅག་མ་འགྲོ་ཡ་ཡིན་པ་གུར་ཕུབ་ཡིན་ཡ་དེ་ནི་ཅིག་མིག་ཡར་འགྲོ་ངེས་འགྲོ་ཡོད་ན་ཨ་ནི་ད་ཡར་འགྲོ་ཕྱིན་ནི་ད་འགྲོ་དེ་ལྷན་རྒྱས་ཚོ་ཆུ་ལོག་དང་རླུང་བུ་དཔེ་ཤམ་ཚོ་རྒྱག་དང་གོ་དངོས་གནས་ཁོ་ར་ནང་ཁོ་ར་དེ་ད་ད་གནས་ཚང་གཡར་ག་འགྲོ་དེ་ལྷན་རྒྱས་ཚོ་ལགས་སོ། ང་ལགས་སོ། ནང་ཆུ་ཐེ་སོ། ད་ལས་ཧ་གོ་མ་ད་ཡང་ལ་ང་ནོར་སི་གི་གང་ཅི་འགྲོ་ན་ཤིང་ན་ཕ་ཡིན་ས་ད། ཡ་ཡིན་མ་ཡིན། མི་ད་གོ་ལ་ང་ལ་ལ་བར་ཤི། ཡིན། ལ་ང་ཤིང་ ཡ་ཡིན་ཟེར་ཕ་ཡ་ཡིན་ཟེར་མ། ནི་ཡ་ཡིན་གི་རེད་ང་ཚོ། ཕ་ནི་ཕ་ཡིན་ཟེར་རེད་མིན་ན་ར། ཡ་ཆུ་རོན་ཟེར་རང་ཅག་ཡ་འགྲོན་ཟེར་ཐོན་ཡ། འགྲོ་དེ་དེ་སློང་མོ་སློང་ནི་ཕྱིན་འགྲོ་དེ་ད། ཐུར་གོ་ཤུ་རུ། གང་གི་ནི་ཕྱིན་དེ་སློང་མོ་རྒྱག་རྒྱག་ཕྱིན་འགྲོ་དེ་ད། ད་ག་ལ་གང་འཚམ་ཅིག་རག་སོང་ར་ཡ་ད་རེ་སྒུག་གང་སི་འགྲོ་ཅི་ད་ད། ད་འདི་འདི་ནི་ཡ་སྒང་ལ་ཡང་སྐྱོ་སློང་ག་འགྲོ་གི་ཡོད་ཨ། ད་ནི་ཨོ་སི་མང་པོ་ར་ཡ་རེ་བ་ཡོད་ཆེ་ལེན་གི་ཚོ། ར་ན་ཅག་བ་ཏོལ་རྒྱག་རེ་ང་ནི། ཁུ་ལེ་གང་ད་འགྲོ་ཅི་ད། ཞེ་ཤི་མ་ཆ་ར་སྐྲ་ལུས། ད་དེ་སྐྲ་ཞེ་ཡོད་འཁྲབ་ར་སྐྲ་ཚང་མ་ལུག་བཟུང་ས་མོ་དེ་ད། ད་ད་ངན་གྲོགས་པོ་ནི་ལ་སྐད་རྒྱག་ནི་གང་ཡིན་འདི་ནས་ད། ཤིང་ནགས་ནང་ཆག་པ་ནི་མི་འདུག་ས་ད། འོན་ཏེ་ད། མོ་རང་དེ་སྐྲ་ཚང་མ་ལུག་ཧང་སང་སྐད་ཤོར་ཏེ་ཤ་ཅེ་ལེ་འགེ་ཚོ། དུ་དུ་དུ། ཀྲོང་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 ཏིཤ་ཏིཤ། ཏང་ཏང་ཏང་། ये जहां सो गया आसमां, सो गई ये सारी मंजिलें, वो सारी मंजिलें, सो गया है रास्ता, दोंग दोंग, सो गया ये जहां, सो गया आसमां। ཨིན་ཏྲི་ཤིན་ཚོ་དུ་འགྲོ་སྐྱེ། ཁོ་དེ་ནི་མ་འགྲོ་སོང་ཉོན་མོ་རུ་བཏང་། ཨ་མ་སྐད་འགྲོ་སྐྱེ་འཇུ། བཏང་འགྲོ་སྐྱེ་དེ་ནི་མ། དེ་མ་ཡོད་སྙིང་རྗེ་ད། འགྲོ་སོང་། ཡོད་ཡོད་སྙིང་རྗེ་མོ་ད། ཧ་ལ་སི་ཀ་ན་ཤིང་ང་ཏེ་ང་ཤི་མེ་ཏེ་ཀ་ལ་ཤི་ཏོ་ཤི་ཏོ་མ་ཧོ་ཏ་ཀ་ཆི་ཀ་ཏི་ཤི་ཏོ་ཤི་མེ་ལ་ཀ་ཆི་ངེ་ལ་བ་སི་མེ་ནི། ངེད་ཀྱི་བཟའ་ཟླ་སྒྲོལ་མ་ལ་ཞབས་བྲོ་རྒྱག་གནང་ལོ་སོ། ཏིང་ཏིང་ཏིང་། ཧང་ཨེ་ཧང་ཨེ་ས་ཧ་ལ་ངུ་ཅི་ལ་ཧུ་ལ། ཤི། ཨ་ལ་ཅི་ལ་སོ་ཡོ། ཨ་ལ་ཤི་བ་ཤི་ལ་ཨ་ལ་ཤི་སོང་ཨེ། ང་ཧ་ཤི་ལ་ཤི་སོང་དེ་བེ་ཧི་ལ་ཧི་ལ་ཧི། ཨོ་ལེ་ན་འུ་ན་རྒྱ་རེད་དོ། ཡག་པོ་བྱས་ཐོག་མ་ད་རེས་གནམ་གཤིས་ཐིབས་བསྡད་ཤག་གནམ་ཐིབས་བསྡད་ཤག་ཨོ་བེར་བིན་ད་སོ་སི་ད་ད་དེ། ད་ང་ཚོ་ནང་མེད་གནས་ཚང་མེད་ད་དེ་ངའི་བཟའ་ཟླ་དེ་ནང་ཕྱི་ལོགས་ལ་འཁོར་པོ་དེ་ད་ཇ་བཟོས་དེ་དོ་ལྷན་རྒྱས་ཚོ། མདང་དགོང་རླུང་འཚུབ་ཞེ་པོ་ཞེ་ནག་ཚ་བོ་རྒྱག་སོང་། འདི་གི་ནང་ཚང་མ་དེད་སོང་བྱས། ད་ད་རེས་མོ་ར་དེ་ཇ་སྐོལ་བྱས་ད་ང་ཚོ་དེ་རི་སྒང་སླེབས་དོ། རི་སྒང་ལ་རླུང་བུ་ཞེ་ནག་ཞེ་པོ་རྒྱག་འདུག་ནི་དེ་རི་སྒང་འཛེགས་དེ་ང་ཚོ་ད་ད་མོ་དང་པོ་ཇ་བཟོ་དགོས་ས་གནམ་གྲང་མོ་འདུག་འདི་རྗེས་ལ་ཐུག་པ་སྐོལ་ཚང་མ་བྱས་རེད་འདུག་མོ་རང་གི། ད་ལྟ་དང་པོ་སྒོ་འདི་ཇ་ནས་བཙུགས་པ་ཡིན་ས། འོ་དེ་ད་བྱེ་མ་ག་ར་བླུགས་འདོད་དོ། ཟིན་ནང་ད་བྱེ་མ་ག་ར་འོ་ལ་སོ། འོ་ཡ་ད་ཡིན་ན་གནམ་གཤིས་ད་རིང་འོ་ན་ཁོ་ར་རླུང་བུ་རྒྱབ་གྲང་མོ་ཞེ་པོ་འདུག་ཨ་ནི་བྱས་ན་ང་ཚོ་ནང་འཁྲིས་དེ་རི་ཅིག་ཡོད། རི་ཏོག་ཏོག་ཆུང་ཆུང་ཞིག་འདི་སྒང་འཛེགས་བསྡད་ཡོད། ང་ཅག་ང་བཟའ་ཟླ་ངའི་བཟའ་ཟླ་གི་རོགས་པ་ང་ཚོ་ཚང་མ་སླེབས་བསྡད་ཡོད་འདི་སྒང་ལ། རོགས་པ་དེ་ཚོ་ནི་ཀེམ་ར་ནང་སླེབས་རོགས་བྱེད་མི་འདུག་རོགས་པ་ནི་ཀེམ་ར་ཡོང་མི་འདུག་སྙིང་རྗེ། ཁོང་ཚོ་ཀེམ་ར་ཨེ་ལར་ཇི་འདུག་ཀེམ་ར་ནས་ཟབ་ར་རྒྱག་འདུག་ལ་སོང་དེ་ཡོང་ཐུབ་མི་འདུག་དགོང་དག་ཉལ་དེ་ལ་བྲེལ་བ་ དགོང་དག་ཉལ་ར་ཟབ་ར་མང་པོ་ལངས་ཀྱི་འདུག་ས་ཀེམ་ར་ནས་ན། འོན་ཏེ་ཀེམ་ར་ང་ཀེམ་ར་ཕར་འགྲོ་ར་ངའི་རོགས་པ་དེ་ཕར་འགྲོ་གི་འདུག་ང་ཀེམ་ར་ཚུར་སླེབས་ན་ངའི་རོགས་པ་དེ་ཚུར་སླེབས་ཀྱི་འདུག་ངའི་རྒྱབ་རང་སླེབས་བསྡད་འདུག་ལྷན་རྒྱས་ཚོ། ཨེ་འདྲ་རེད་ཤག་ཅེ། དེ་བིའུ་ཨེ་འདྲ་རེད། འདི་ནི་མ་གཟིགས་གནང་དང་། སྔོན་མ་ངས་སྟོན་སྟོན་ཚར་ཡིན་ལྷན་རྒྱས་ཚོ། ཨ་ནི་ཡང་བསྐྱར་གཟིགས་གནང་དང་ཁྱེད་རྣམ་པ། བིའུ་དཔེ་སྙིང་རྗེ་མོ་འདུག་དེ། ས་ཆ་ཨ་ནི་གུར་ཁྱེར་སླེབས་ཕྱིན་དེ་དཔེ་ཡག་པོ་འདུག་རོགས་པ་མོ་ར་མོ་ར་པ་ཡ་རྒྱ་དེ་སྙིང་རྗེ་ཧང་སང་ད། མོ་མོ་ར་མོ་རིལ་བཟོས་ནས་ཧང་སང་དེ་ཤག་ཅེ་ལྷན་རྒྱས་ཚོ་དེ། ངའི་བཟའ་ཟླ་དེ་ཇ་སྐོལ་ནས་ཧང་སང་དེ་འདུག་ཅེ་ད་ང་ཚོ། འདི་སྤང་ཁ་འདི་ག་བསྡད་དོ། ཨ་ཇ་སྤང་གི་ལས་སུ་ཐྲིང་ལ་སོ། སྤང་གི་ཞབས་རུ་སྒང་ལ་ཇ་སྐོལ་སོ། ཇ་འདི་མངར་མོ་བཟོས་ཤག་ངའི་བཟའ་ཟླ་གིས། བོད་ཇ་ཟོས་ལ་ནི་མར་དྲན་པ་བརྗེད་སོ་ལ་སོ་ཡེ། ཨོ་ད་ཇ་སྐོལ་ཚར་སོང་། ཇ་དཔེ་ཞིམ་མྱོང་ཤ་ཞིག་དེ་འོ་ནི་ཁོ་ར། ཀ་རག་རེད། ཀ་རག་ཅའི་དེ། ཀ་རག་ཀ་རག་ཇ་པ་ཏི་རེད། དུད་པ་ཏི་ཀ་རག་ཅའི་རྒྱ་གར་སྐད་མ་སོང་། ཇ་དཔེ་ཞིམ་མྱོང་བཟོས་ཤག་ཨོ་ལ་སོ། མཆོད་པ་ཕུལ་ལོ། དང་པོ་ཉིད་ལ། གནམ་གྲང་མོ་གི་ཇ་འདི་ཞིམ་པོ་ཨ་མ། ངར་སིང་རྒྱག་འདུག་ས་ཆ་དེ། ད་རེས་ང་ཚོ་གུར་ཁྱེར་རྗེས་བཤད་ཆོག་གུར་མ་ཁྱེར་ནས་གནམ་གཤིས། དང་པོ་རླུང་བུ་རེད་པ། དང་པོ་རླུང་བུ་ཆག་རེད་ཞིག་མ་སོང་ང་ཚོ་གུར་དུ་ནང་ཁྲིད་དེ་གུར་དེ། ཨ་ནི་འོན་ཏེ་ཨ་ཏི་ལེ་ཨ་ཤིང་པ་གནམ་གཤིས་རླུང་བུ་དཔེ་གྱིས་ཏེ་གུར་འདི་དཔེ་སྐྱུག་བྱུང་ཡ་རེད་ཤག་ཡ་ད་ཆ་ཀྱང་ད་ཀུ་ཅི་ཞེ་བ་ཞིམ་ཆ་དཔེ་སྒྲོན་དེ་མེད་དེ་ལག་པ་ཞུ་ནི། ཡ་ད་ངས་ཆ་ཞིག་བཏུང་བ་ཞུ་རོགས་ལྷན་རྒྱས་ཚོ། ངས་རྒྱག་མ་རེད་སྙིང་རྗེ། ཁོས་ཏི་སི་ཏ། ཏི་སི་ཏ་རྒྱག་འདོད་ད་ད་པ་ཆ་མ་ཤ་འདི་དུ་ལ་ལོ། गरम चाय की प्याली हो। མ་རེད་ཨ་ནུ་མ་ལི་སྐྱེལ་བཏང་བ་ར། गरम चाय की प्याली हो। चाय उसको पिलाने वाली हो। चाहे गोरी हो या काली हो, सीने से लगाने वाली हो, मिल जाए तो मिट जाए हर गम। ताराराम पाम पाम, ताराराम पाम पाम, ताराराम पाम पाम। ཇིན་ཆ་ཀ་ཆི་ཆ་ཀ་མོ་ཐི་ལིང་གོ་ངི་ཏུང་གོ་ལོ་ལྷན་རྒྱས་ཚོ། ཁོ་རེ་ཨག་ལ་ཀ་དེ་ཨག་ལ་ཀ་དེ། ཨག་ལ་ཀ་དེ་ཨག་ལ་ཀ་དེ་ཨག་ལ་ཀ་དེ་ཨོ་ཧོ། ཨག་ལ་ཀ་གི་ཅའི་ག་རམ་ཧོ་གྱ། ཡེ་ཅའི་འདི་ཇ་འདི་ཚོ་ང་ཤེ་རི་ཇི་ཡ་ད་གི་ཡ། ཨ་ལེ། पानी में दूध डालो, दूध में पानी डालो। एक ही चीज़ है। एक ही है। वाह, वाह, वाह। वाह, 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 वाह। दो घूंट डालने से। ཨ་ནུ་མ་ལིག་ཤེ་རི་ད་ལོ་དེ་ཨ་ནུ་མ་ལིག་ཤེ་རི་ཡ། दो चपाती डाल करे। पतील खाली, पतील ही रे। चाय पत्ती। चाय पत्ती डालने से चाय हो जाता है। वाह, वाह, वाह। मैंने क्या शेरी मारा? क्या मारा, मारा? एकदम मारा तो सर में लग गया। बच्चा मर गया, बच्चा मर गया। क्या शेरी मारा? वाह, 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 वाह। क्या शेरी? लाकुर बिस्मिल्लाह मोहम्मद दिन अकबर जलालुद्दीन कुतुबुद्दीन लाकुर बिस्मिल्लाह रहमान। ओहो। ཞེ་ན་ལ་གུར་མུན་དྲན་དུ། མེ། ཇ་ཞིམ་པོ་རེད། མི་སྲིད་ཞིམ་པོ་ཇ་ཡག་པོ་བྱུང་ཞིང་། ཇ་དེ་དངོས་གནས་ཁོ་རང་མངར་སིང་རེད་ཤག་གནམ་གཤིས་དེ་ལ་ལྷན་རྒྱས་ཚོ། ཨ་མ་ཡོད་ཞིམ་པོ་འདུག་ར། ཇ་དེ་འདྲ་བཟོས་དུས་ན་དཔེ་མི་སྲིད་ཀྱི་དཔེ་མི་སྲིད་ཀྱི་ཧ་ལས་པའི་ཤིན་ཏུ་ལེགས་ལེགས་དེ་རེད་ཤག་འོ་ལགས་སོ། ད་ང་རང་ཡང་ལགས་སོ་ཇ་བཟོས་ཟེར་ར། ཨ་ནི་གྱོན་ཡིན་པ། ད་ངས་ད་ལོ། ངས་སྟོན་ལྷན་རྒྱས་ཚོ་ད་དགུན་ཁ་ཞྭ་མོ་དཔེ་ཡག་པོ་དེང་སང་དེ། ལྷན་རྒྱས་ཚོ་དགུན་ཁ་ཞྭ་མོ་དེ་ཉོས་དུས་ན་དཔེ་ཡག་པོ་འདུག་ཆེ་ལྷན་རྒྱས་ཚོ། དེའི་ནང་དུ་དེ། ཁོང་ཚོ་སེ་ར་རྒྱག་ནས་གངས་རྒྱག་ནས་ག་རེ་རྒྱག་ནས་ཁྱད་པར་ཅི་ཡང་མི་འདུག་དགུན་ཁ་ཞྭ་མོ་དེ་ཉོས་དུས་ན་ཁྱོད་ཚོ། དཔེ་མི་སྲིད་ཡག་པོ་འདུག་ད་ཆེ་ལྷན་རྒྱས་ཚོ་དེ་ཏག་ཏག་རེད་ཞྭ་མོ་རང་དེ། འོང་དེ་ལེན། མིའི་མགོ་ལ་རྒྱབ་ལ་རྡོ་གཞུས་ནས་ཁྱད་པར་ཡོང་ས་མ་རེད་ཞྭ་མོ་དེ་གི། དེ་ཨ་ནི་གཞས་བཏང་ཡ་དེ། གཞས་བཏང་ཡ་དེ། འོ་དེ། ཨ་ནི་སྐད་ཡག་ཁོང་ཚོ། ད་མྱང་སེང་གི་དབུགས་འདང་མི་འདུག་ལོ། ལྷན་རྒྱས་ཚོ་དགོངས་འགལ་མེད་པ་ཞུ། ཀྱི་མ་ཀྱི་མ་དབུགས་འདང་མི་འདུག་མོ་རང་། འོན་ཏེ་དབུགས་ཆ་ག་འདང་མི་འདུག་ཨ་ནི་ཀྱི་མ་ལ་བར་གསེང་བཞག་བཅུག་རོགས་བྱེད་མོ་ལོ། ལྷན་རྒྱས་ཚོ་བར་གསེང་བཞག་བཅུག་རོགས་བྱེད་མོ་ལ། དགོངས་འགལ་མེད་པ་ཞུ་ལ་ཡིན་འདུག་ཨོ་བོད་རིགས་སྤུན་ཟླ་ཚོ། ད་བསྡད་ཐུབ་ཡ་མི་འདུག་གནམ་གཤིས་ཡོད་གྲང་མོ་འདུག་རླུང་བུ་སྔར་སེང་རྒྱག་འདུག་བྱས་ཙང་ད་ང་ཚོ་ད་རིང་ལེའུ་འདི་ནང་ལོག་འགྲོ་ཡིན་པ། བསྡད་ཐུབ་ཡ་མི་འདུག་རླུང་བུ་ཡོད་གྲང་མོ་རྒྱག་འདུག་ཡ། འཁྱག་རི་ཐེ་རི་ཐེ་རི་བྱས། འོང་འདི་ད་ནང་ལོག་འགྲོ་ཡིན་ལྷན་རྒྱས་ཚོ། ཇ་ཞིག་བཏུང་ཡ་རག་སོང་། དེ་ག་རང་རེད། འདི་གང་ལས་ནི། འདི་བདེ་བ་བསམ་ཚ་སྐྱིད་པོ་བྱས་ནས་ནི། ད་རིང་གནམ་གཤིས་དེ་དཔེ་མི་སྲིད་ཧ་ལས་པའི་གྲང་མོ། ཁྱོད་ཚོ་ངའི་སྣ་ཁུག་མཐོང་ན་ཧ་གོ་ཡོད་ཀྱི་རེད། སྣ་ཁུག་གནམ་གཤིས་ག་ཚོད་གྲང་མོ་ཡོད་མེད། སྣ་ཁུག་ངོ་ཅི་ད་དམར་ལེ་ཆགས་སོང་བྱས། བྱས་ཙང་ནི་ནང་ལ་འགྲོ་ཡིན། ལྷན་རྒྱས་ཚང་མ་ལ་ནི་དགོངས་འགལ་མེད་པ་ཞུ། བཞུགས་གདན་འཇགས་དགོས། མཇུག་མ་བརྙན་ཐུང་མཇལ་ཆོག་གོ་ལེ། ལྷན་རྒྱས་ཚོ། ཨ་ནི་ང་ཚོ་རྡོག་རྩ་གཅིག་སྒྲིལ་ཡིན་ད་ལོ། ཨ་ནི་བོད་རྒྱལ་ལོ། རྡོག་རྩ་གཅིག་སྒྲིལ་ལྷན་རྒྱས་ཚོ། ལགས་སོ། བོད་རྒྱལ་ལོ། བོད་རྒྱལ་ལོ། ལྷན་རྒྱས་ཚོ། བཱའི་བཱའི། ཅའོ། བཞུགས་གདན་འཇགས་དགོས།